རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ནི་དེ་སྔ་ཕྱི་ལོ་1995ལོའི་ཕྱི་ཟླ་5པའི་ཚེས་17ཉིན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་དབུས་པའི་སྐུ་འཁོར་ཡབ་ཡུམ་དང་བཅས་པ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་བྱས་ནས། གར་སོང་ཆ་མེད་དུ་གྱུར་ནས་ལོ་29འཁོར་བའི་དུས་ཚིགས་འཁེལ་གྱི་ཡོད་པ་དང་བསྟུན། དེ་རིང་བཞུགས་སྒར་དུ་དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་གྱི་ཐོག་ནས་མེག་ལོར་བཞི་མདོ་ནས་བྱས་ནས་ཀ་ཅ་རི་བར་དུ་ལ་ཡ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་སོང་། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་རིན་པོ་ཆེ་མཆོག་ཨ་ནི་གར་སོང་ཆ་མེད་གྱུར་བསྡད་ཡོད་རེད། འདི་ཡིན་དུས་གང་ལ་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་ག་བ་ཡོད་འཛམ་གླིང་སྟེང་ལ་གསལ་སྟོན་བྱེད་རོགས་གྱིས་ཟེར་ནས་ཞུ་ཡས་དང་། ཨ་ནི་གཉིས་པ་དེ་བོད་རྒྱ་ཞི་མོལ་གྱི་གྲོས་མོལ་གྱི་འདི་གང་ལ་མགྱོགས་ནས་མྱུར་དུ་གནང་རོགས་གྱིས་ཟེར་ལ་ནི། ད་འདི་ཞུ་ས་དེ་གཙོ་བོ་དེ་ང་ཚོའི་གི་ད་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་རྒྱལ་སྤྱི་ཁག་གི་དཔོན་རིགས་དང་ཨ་ནི་འཛམ་བུ་གླིང་གི་ད་རྒྱལ་ཁབ་གར་སོང་ཆ་མེད་ཀྱི་ལས་ཚན་ག་ས་ཚོགས་ཆུང་ཡོད་རེད། ད་ག་ནང་བཞིན་གྱི་འདི་གའི་ཆ་ཚང་ལ་ང་ཚོས་ཀྱི་རྒྱ་ནག་གཞུང་གི་ལ་བརྡ་ལན་ཅིག་བཏང་ནས་གནོན་ཤུགས་ཅིག་གནང་རོགས་གནང་དང་ཟེར་ལ་ནི་ང་ཚོས་འབོད་སྐུལ་ཞུ་འདོད་པ་དེ་འདྲ་ཆགས་ཀྱི་ཡོད། འདི་ནང་བཞིན་བཅའ་སྡོད་སློབ་གྲྭ་ཡིན་པ་ཡིན་ན་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ཅིག་ཡིན་དུས་གང་ལ་འདི་ཡས་རྣམ་པ་ཚོས་ཀྱི་གནོན་ཤུགས་གནང་རོགས་གནང་། ཨ་ནི་བོད་ཀྱི་ཁོར་ཡུག་དང་ཆོས་དང་རིག་གཞུང་ཚང་མ་ད་གང་ཅི་རྡོག་རོལ་བཏང་འགྲོ་གི་འདུག་ཨ་ནི་འདི་ཡིན་དུས་གང་ལ་འདི་གའི་ཆ་ཚང་ལ་དཔེ་གལ་ཆེ་དོན་ཆེ་ཅིག་ཆགས་བསྡད་ཡོད་རེད། འདི་ང་ཚོ་ལ་རྒྱབ་སྐྱོར་གནང་བྱས་ནས་ཨ་ནི་རྒྱ་ནག་གཞུང་ལ་གནོན་ཤུགས་གནང་རོགས་གནང་ཟེར་འདི་འདྲ་ཅིག་ཞུ་ཡ་ཡིན། ངའི་མིང་བསྟན་འཛིན་ཀུན་གསལ་ཡིན། ད་ལྟའི་ཆ་ལ་ང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་ཡོད། ཨ་ནི་ད་དེ་རིང་ང་ཚོ་གི་ཕྱི་ཟླ་5པའི་ཏ་རིག་17དེ་ང་ཚོ་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་པའི་ཉིན་མོ་གི་ད་ལོ་29འགྲོ་བསྡད་ཡོད་རེད། ཨ་ནི་ད་འདི་ང་ཚོ་བུད་མེད་རྐྱང་མེད་པ་བྱས་ང་ཚོ་བོད་མི་ཡོངས་ལ་ཨ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཚང་མ་གི་སྐད་འབོད་རྒྱག་ཡ་བྱས་ད་འདི་ང་ཚོ་རྒྱ་ནག་གཞུང་ལ་ཨ་ནི་དམིགས་བསལ་མེ་སེ་ཇི་ཅིག་སྤྲད་ཆེད་དུ་ར་ཨ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་བུད་མེད་ལྷན་ཚོགས་འདྲ་ཆགས་པ་ཡིན་ན་ང་ཚོ་འདི་ནས་བྱས་ཨ་ནི་མེག་ལོར་ནས་བྱས་ཀ་ཅ་རི་བར་དུ་དེ་རིང་གོམ་བགྲོད་ཡོད་རེད། ཨ་ནི་ང་ཚོ་མི་མང་མང་པོ་རྒྱབ་སྐྱོར་གནང་སོང་། ཨ་ནི་འདི་ལ་ད་ང་ཚོ་ཚང་མའི་ངོས་ནས་བོད་མི་ཡོངས་ཀྱི་ངོས་ནས་ཨ་ནི་ཅིག་སོ་སོའི་ངོས་ནས་ཅིག་བྱས་བྱོས་ར་འོན་ཏེ་ཡག་པོ་མཐོང་སོང་། རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཐེར་འདོན་བྱེད་ཀྱི་དགྲ་བོ་རྒྱ་དམར་གཞུང་གི་བྱས་རྗེས་དེ་ཐེར་འདོན་བྱས་བྱས་ཨ་ནི་དགྲ་བོ་རྒྱ་དམར་གཞུང་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནས་གནོན་ཤུགས་སྤྲད་ཐུབ་ཡ། དེ་ནང་བཞིན་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནོན་ཤུགས་སྤྲད་བྱས་ཨ་ནི་པཎ་ཆེན་ཀུན་གཟིགས་11པ་ཆེན་པོ་མཆོག་ཨ་ནི་ཅིག་སྐུ་འཚོ་བཞུགས་ཡིན་ན་ཡིན་པའི་གི་བདེན་དཔང་ཁྱེར་ཤོག་ལབ་ཡ་གི་དེ་འདྲའི་གི་གནོན་ཤུགས་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་ལབ་ཡ་གི་ཨ་ནི་མཚོན་ཐུབ་ཡ་གི་ལས་འགུལ་སྤེལ་དགོས་ཡ་གི་ཉིན་མོ་ཅིག་རེད་བསམ་བསྡད་ཀྱི་ཡོད་ལགས། ལགས་སོ། སྐུ་ཉིད་ལ་ག་རེ་མཚོན་གྱི་ཡོད་དེ་རིང་གི་ཉིན་མོ་དེ། སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་བར་དུ་ལ་ཡ་ཨ་ནི་དེ་འདྲའི་སོ་སོའི་རྩ་བའི་བླ་མ་འདྲ་བོ་ཅིག་ཨ་ནི་གར་སོང་ཆ་མེད་དུ་གྱུར་བའི་གི་དཔེ་ཡིད་སྐྱོ། དེ་ཡང་ཅིག་རྒྱལ་སྤྱིའི་ནང་ལོགས་ནས་ཨ་ནི་ཅིག་ཆབ་སྲིད་བཙོན་པ་ཆུང་ཤོས་སྐུ་ན་ཕྲ་ཤོས་ཅིག་མེད་པ་ཆགས་པ་དེ་ཨ་ནི་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནས་དེའི་ཐོག་ལ་ཡ་དགྲ་བོ་རྒྱ་དམར་གཞུང་ལ་གནོན་ཤུགས་སྤྲད་མ་ཐུབ་པ་དེ་ད་ལྟ་བར་དུ་ང་ཚོའི་ངོས་ནས་འཐབ་རྩོད་ཀྱི་ཐོག་ནས་ཨ་ནི་ཅིག་འཐུས་ཤོར་ཅིག་རེད་བསམ་བསྡད་ཀྱི་ཡོད། དེ་གཅིག་གི་འཚོ་བཞུགས་ཡིན་ན་ཡིན་པའི་གི་དཔང་པོ་ཁྱེར་ཤོག་ལབ་ཡ་དང་མེད་ན་མེད་པའི་གི་བདེན་དཔང་ཁྱེར་ཤོག་ལབ་ཡ་འདི་འདྲས་ཅིག་ང་ཚོ་ཤེས་དགོས་པ་བྱེད་ཐུབ་པ་དེ་ང་ཚོའི་ལས་འགན་རེད་བསམ་བསྡད་ཀྱི་ཡོད། གལ་སྲིད་རྒྱལ་སྤྱིའི་སྤྱི་ཚོགས་ནས་དེ་འདྲས་ཀྱི་གནོན་ཤུགས་ཅིག་དགྲ་བོ་རྒྱ་དམར་གཞུང་ལ་སྤྲད་ཐུབ་པ་ཅིག་ང་ཚོས་བཟོས་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་ལས་ཀ་བྱེད་མ་ཐུབ་པའི་ཨ་ནི་གྲུབ་འབྲས་སོན་མེད་པ་ཅིག་ལ་ཡང་ངོས་འཛིན་བྱེད་བསྡད་ཀྱི་ཡོད། པཎ་ཆེན་རིན་པོ་ཆེ་ད་ད་ལྟ་ལོ་ཆུང་ཤོས་ཅིག་ཆགས་ཡོད་རེད་འཛིན་བཟུང་བྱས་ནས། ཨ་ནི་མཉམ་དུ་ད་ད་ལྟ་རྒྱུན་རིང་ཤོས་ཅིག་ཨ་ནི་ད་ང་ཚོ་པོ་ལི་ཊི་ཀལ་པི་རི་ཛི་ནར་ལབ་དགོས་ར་རྒྱུན་རིང་ཤོས་ཅིག་ཆགས་ཡོད་རེད། ལོ་29དེ་འདྲ་འགྲོ་བ་ཡིན་ན་ད་ང་ཚོའི་ངོས་ནས་ག་རེ་ལབ་ཡ་ལབ་ན་ད་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་ལ་དམིགས་བསལ་གྱི་ཨ་ནི་ད་གློད་གཏོང་གནང་དགོས་ཡོད། ཨ་ནི་ཁོ་རང་གི་ད་ད་ལྟ་གི་གནས་སྟངས་ག་འདྲས་ཡོད་མེད་ཅིག་ཡོད་ར་ཨ་ནི་ང་ཚོ་ལ་ལབ་དགོས་ཡོད། ཨ་ནི་འདི་མིན་པ་ཨ་ནི་ཆབ་སྲིད་བཙོན་པ་གཞན་པ་དེ་ཚོ་ཚང་མ་གློད་གཏོང་གཏང་དགོས་ཡོད། ཨ་ནི་ང་ཚོ་མགྱོགས་པོ་བོད་ལ་འཛོམས་ཡ་གི་དེ་ཡོད་ལ་ཐུགས་རྗེ་གནང་། ཚོགས་གཙོ་ལགས་ཅི་ཡོད་ད་ལྟ་ད་རིང་རྣམ་པ་ཚོ་དགོས་འདུན་བཞི་གི་ཐོག་ནས་ད་ད་ལྟ་ཞི་བའི་གོམ་བགྲོད་ཅིག་གནང་གི་ཡོད་རེད་བ་ལ། ཡིན་ན་ཡང་ད་ལན་གྱི་འདུ་འཛོམས་འདིའི་ཐོག་ལ་བུད་མེད་ལྷན་ཚོགས་ཀྱི་ཚོགས་མི་དང་ད་ནང་བཞིན་དེ་བཞུགས་སྒར་ཁུལ་དུ་ཡོད་མཁན་གྱི་ཚོགས་པ་སྐྱིད་སྡུག་ཁག་གི་རྒྱུན་ལས་ཙམ་ལས་ཨ་ནི་མི་མང་ཞེ་དྲག་མཐོང་ཡ་མི་འདུག་ཨ་ལ། དེ་ནས་འདུག་ག་སུ་འདི་དང་འབྲེལ་བའི་ཐོག་ནས་རྣམ་པ་ཚོས་ཀྱི་ཡང་མི་མང་ལ་བརྡ་ལན་འདྲ་བོ་དེ་འདྲ་ཡོད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་ས་གཉིས་ཀྱི་སྣེ་ཁྲིད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁ་སང་ཡིན་པ་ཡིན་ན་གསལ་བསྒྲགས་གང་མང་མང་བྱས་ཡིན། ཨ་ནི་མི་མང་ཚོ་ཡིན་པ་ཡིན་ན་སོ་སོ་རང་འགན་རང་འཁུར་གྱི་ ས་གནས་ག་བ་ལ་ག་ས་ད་དེ་རིང་ལས་འགུལ་སྤེལ་གྱི་ཡོད་ན་འདི་ལ་མཉམ་ཞུགས་བྱེད་ཡ་ཧ་ལས་པ་གལ་ཆེན་པོ་རེད། ཡིན་པ་ཡིན་ནའི་ད་སོ་སོ་སོ་གི་ག་ལབ་དགོས་རེད། གནད་དོན་དང་དེ་འདྲས་ཡོད་སྲིད་ཀྱི་རེད་རོ། འདི་ལ་ང་ཚོ་གི་གལ་ཞེ་དྲག་ཞུ་ཡས་མེད། ཁོ་རང་ཚོ་མཉམ་ཞུགས་གནང་བ་ཡིན་ན་བསྔགས་བརྗོད་དང་སོ་སོ་འགན་འཁྱེར་བ་ཅིག་ལ་ང་ཚོ་གི་བརྩི་གི་ཡོད། མ་ཕེབས་པ་ཡིན་པ་ཡིན་ན་ད་ང་ཚོ་གལ་བྱེད་ཡས་ཡོད་མ་རེད་རོ། འདི་ཡིན་དུས་སྒང་ལ་ཨ་ནི་མ་ཕེབས་མཁན་ཚོ་ནི་ནང་ལ་ཡིན་པ་ཡིན་ན་སྨོན་ལམ་སྐྱོན་བྱས་ནས་ད་འདི་འདྲས་གནང་གི་ཡོད་མདོག་ཁ་པོ་རེད། གནང་གི་རེད་ལ་གནང་རོགས་གནང་ཞུ་ཡས་ཡིན་ལགས།